ལེའུ་བཞི་པ། གླིང་དམག་མི་ནུབ་ཡུལ་དུ་འབྱོར། པད་མ་ཡོངས་ཀྱིས་དམག་སྒར་བརྒྱབ། རྡོ་ལམ་རི་བྲག་མི་གཅིག་དེ། སྒར་ཐོག་རྒྱུག་ནས་ཕུང་དཀྲུག་སློང་། དེ་ནས་རྒྱ་ཡི་རྔ་ལྷ་འབྲུག་སྒྲ་སྤང་བླང་གཉིས་ཀྱིས་ཟངས་བསམ་གཏན་གོང་ལ་ནས་ལྗོངས་སུ་བཙུགས་པས། བསམ་གཏན་གོང་ལས་མ་ཤང་ཆུ་ཟམ་ལུང་པའི་མདུན་དུ་ནས་ཁྲ་མོ་གླིང་གི་དམག་ཆས་དེ་ནམ་མཁའ་ནས་སེ་གོལ་བབས་བབས། ལུང་པ་ནས་ཆུ་ཆེན་རྒྱུག་རྒྱུག་ཟེར་ནས་མི་ནུབ་ཀྱི་ཕྱོགས་སུ་གཤགས་འོང་བ་མཐོང་སྟེ། ཁོས་མི་ནུབ་ཀྱི་དམག་སྒར་ཐོག་གླིང་དམག་གཤགས་སོང་ལུགས་ཀྱི་ཆ་འཕྲིན་འབུལ་མཁན་དམག་མི་ཁ་ཤས་བཏང་བ་དང་འབྲེལ། དེ་འཕྲོས་དམག་དཔོན་རྣམས་ལ། ད་རེས་ང་ཚོས་གཏོང་བ་ཞིག་མ་ལམ་ན་ཁ་སེར་མི་གོ། སྔོན་མ་གླང་པོ་གཉིས་དང་དམག་མོ་འདས་པའི་འཁོན་ལན་ལམ་བར་སེལ་དགོས་ཟེར་ནས་རྒྱ་ཡི་རྔ་ལྷ་འབྲུག་སྒྲ་དང་སྟག་ཤ་ཁྲ་ནག་སྤུན་ར་གཉིས་རྟ་ཐོག་ལ་བུད་ནས་སོང་བ་དང་། དེ་ཉིན་གླིང་དམག་རུ་སྣེ་འདྲེན་མི་ཧོར་དང་བདུད་གཉིས་ཀྱིས་སོག་ཡིན་པར། ཁོང་གཉིས་ཀྱིས་དམག་ཧྲག་བསྡུས་ཁྲོད་ནས་གླུ་ལེན་སོགས་ཅི་ཡང་མེད་པར་མཆོངས་ཏེ། རྔ་ལྷ་འབྲུག་སྒྲ་དཔོན་དམག་རྣམས་ཀྱིས་ཧོར་རིའི་ཕྱོགས་ནས་དམག་20་ཙམ་བསད་རྨས་བཏང་། སྟག་ཤ་ཁྲ་ནག་སྤུན་རའི་དཔོན་དམག་རྣམས་ཀྱིས་བདུད་རིའི་ཕྱོགས་ནས་དམག་19་ཙམ་བསད་རྨས་བཏང་། མི་ནུབ་ཀྱི་དམག་10་ཚོ་དུ་མ་ཡང་གཡུལ་ས་དེ་གླིང་དམག་གིས་བསད། དེ་འཕྲོས་ནང་སུ་བྲོས། དམག་དཔོན་གཉིས་ད་དུང་མི་བྲོས་པར་ཀི་སྒྲ་བརྒྱབ་ནས་མཆོངས་ཤིང་། ཁྲ་ནག་སྤུན་ར་དང་བདུད་རིའི་དམག་དཔོན་ཁྲ་ཆེན་རམ་པ་གཉིས་གྲི་ཁ་འདྲེན་ཀྱང་ཁེ་ཕན་ཡེ་མ་ཆོད། ད་རུང་ཁོས་ཚོད་མི་ཟིན་པར་མཆོངས་སོང་བར། དཔའ་མོ་ཨ་སྟག་ཀླུ་མོས་མདའ་ཤར་ཅིག་བསྒྲོན་པས་ཁོའི་རྟ་འབྲོང་ནག་ལ་ཐེབས་ནས་རྗེས་ལ་ཁད་སོང་དུས། ཐེ་རང་གིས་དབུགས་འཚོས་ནས་སུ་གཏད་མེད་པར་བྲོས་སོང་། ཤན་ཚ་རླུང་ལྷ་འཇུག་བདེ་གིས་རྔ་ལྷ་འབྲུག་སྒྲ་གྱི་གདོང་ལོག་ནས་གྲི་ཁ་འདྲེན་པས། ཤན་ཚའི་རལ་གྲི་དུག་རི་འབར་བ་ལས་མེ་ལྕེ་མཆེད་པ་མཐོང་ནས་རྔ་ལྷ་སྐྲག་ནས་བྲོས་སོང་ངོ་། དེ་ནས་ཀིར་གྱི་སེང་ཆེན་ནོར་བུ་དགྲ་འདུལ་གྱིས་གླིང་གི་སྲིད་ནོར་གླང་ཆེན་དཔའ་རྟུལ་རྣམས་བསྡུས་ནས་ཛ་དྲག་གི་བཀའ་སྩལ་བ། ད་ལན་གླིང་དམག་འོང་ལུགས་དེ་མི་ནུབ་ཀྱི་ཕྱོགས་ལ་གསུང་ཕོག་འདུག་པས། དོ་ནུབ་མཚན་རྒྱ་ཟེར་ཏེ་སང་ཉིན་ནམ་ལངས་པ་དང་མཉམ་དུ་ད་ལམ་པད་མ་ཐང་ལ་དམག་སྒར་རྒྱབ་ཐུབ་ངེས་ཟེར་དགོས་མ་གཏོགས། མི་ནུབ་ཀྱི་དམག་ཚུར་ཆས་ནས་ས་འཕྲོག་བཟོ་ཤོར་ན་ངེད་ཅག་གླིང་དམག་ལ་གྱོང་གུད་དང་དཀའ་ཚེགས་ཡོང་ངེས་ཡིན་ཞེས་གསུངས། དེ་ནས་གླིང་གི་དམག་ཆེན་དེ་མཚན་ཧྲིལ་བོ་བཤར་ནས་སང་ཉིན་ནམ་སྐྱ་རེ་སྐྱ་མདའ་གཏོང་བའི་སྐབས་སུ། ད་ལམ་པད་མ་ཡོངས་ཀྱི་ཐང་ལ་འདན་མའི་དམག་སྐོར་ལྟར་དམག་སྒར་བརྒྱབ་སྟེ། ཁྲི་དཀར་དང་གངས་རི་ནོར་ལས། ཁྲི་ས་དང་རྫ་རི་ནོར་ལས། ཁྲི་དམར་དང་མེ་རི་ནོར་ལས། ཁྲི་ནག་དང་གཡའ་རི་ནོར་ལས། རྔ་ཁྲི་དང་ན་རི་ནོར་ལས། དུ་བ་དང་སྨུག་པ་ནོར་ལས། ཆུ་ལེན་དང་ཟས་ཆུ་ནོར་ལས། བལྟས་ན་མིག་ལ་མི་ཤོང་བས། བསམ་ན་སེམས་ལ་མི་ཆོད་པར་ཟེར་ནས་བསྡད་པར་གདའ། དེ་ནས་མི་ནུབ་ཀྱི་སོ་བ་དང་བློན་པོ་གཉིས་སོགས་རང་གི་དམག་སྒར་ཐོག་འབྱོར་ཏེ། གླིང་གི་དམག་ཆེན་བཤར་འོང་བའི་གནས་ཚུལ་རྣམས་ཞུས་པ་དང་། རུ་ཏྲའི་བླ་རི་རྩེ་ནས་སོ་བ་རྣམས་ཀྱིས་ད་ལམ་པད་མ་ཡོངས་ཀྱི་ལ་དམག་སྒར་བརྒྱབ་ཚར་ལུགས་ཀྱི་གནས་ཚུལ་ཞུས་ཤིང་། ཕན་ཚུན་གཉིས་ཀས་ཞག་གསུམ་གྱི་རིང་དམག་རྒྱག་རེས་མ་བཟོད་པར་རང་རང་གི་སྒར་སོང་ནས་བསྡད་པར་གདའ། དེ་ནས་མི་ནུབ་ཀྱི་དམག་དཔོན་ཕོར་རྡོའི་རི་བྲག་མི་གཅིག་དེ་ཞེ་སྡང་མེ་ལྟར་འབར། དཔོན་པོ་ཤ་སྒོ་འཕར། མིག་རྩ་ཁྲག་ལྟར་དམར་ནས་ཡ་ཁོ་རེ་གནང་། ད་གླིང་དམག་གི་ས་གཞི་བཀང་ཚར་འདུག་རང་རེ་རྣམས་སྐྱིད་ངོ་གཅིག་ལ་བརྟེན་ནས་བསྡད་པས་ཅི་ལ་ཕན། སང་ཉིན་གཏོང་མ་ང་ལ་བབས་ཟེར་ནས་ཨམ་གཙིགས་ཀྲིག་ཀྲིག་བསྡམས་ནས་བསྡད་པར་གདའ། གླིང་གི་ཕྱོགས་ལ། ནམ་ཕར་ཟད་ཕར་ལ་མ་ཟད། ཚུར་ཟད་ཚུར་ལ་མ་ཟད་གོང་ནམ་མཁའ་སྤྲིན་གྱི་གཞལ་ཡས་ནས་ལྷ་ཆེན་ཚངས་པ་དཀར་པོ་དེ་འཇའ་དང་འོད་ཀྱི་གསེབ་ནས་བོད་གླིང་གི་གེ་སར་རྒྱལ་པོ་ལ་ལུང་བསྟན་གྱི་མགུར་མ་འདི་སྐད་གསུངས། མ་གཟབ་མ་གཟབ་ཡར་ལ་བཞེངས། སེང་ཆེན་སྐྱེས་བུ་ཡར་ལ་བཞེངས། ལེ་ལོ་རྣམ་གཡེང་གཏི་མུག་ཙམ། འཇིག་རྟེན་ཁམས་ཀྱི་མི་བབ་ཡིན། སང་ཉིན་ནམ་མཁའ་ལངས་པའི་ཚེ། ཕོར་རྡོའི་རི་བྲག་མི་གཅིག་དེ། གླིང་དཀར་ཐོག་ལ་རྒྱུག་ངེས་རེད། ཁོ་འདུལ་བའི་དུས་ལ་མ་བབ་གོང་། ཁྱེད་གེ་སར་སྤང་བླང་སུ་ཡིན་ཀྱང་། ཁོའི་གདོང་ལེན་བུ་རྒྱུ་རང་ལས་མིན། གདོང་ལངས་ན་ཆ་གྲབས་བཟོ་ངེས་རེད། དེ་བས་རང་གི་བསམ་ནས་སྡོད། མདའ་འཕེན་ལུགས་བུ་ཡུག་འཚུབ་འཚུབ་ཀྱིས། སྐད་རྒྱབ་སོ་འབྲུག་སྟོང་གྲག་གྲག་གྱིས། གོང་མ་ལྷ་ཡི་གདོང་གྲོགས་ཡོད་ཅེས་གསུངས་ནས་མི་སྣང་བར་གྱུར། དེ་ནས་ལས་ཀྱི་མཐོང་བ་གོ་མ་གྱི་སྒོ་ནས་དུང་སྐད་འུར་གཏོང་བ་དང་མཉམ་དུ། གླིང་ཕྱི་ནང་གི་སྤང་བླང་ཐམས་ཅད་ལྷ་གུར་ནང་ཚོགས་ཏེ། སྐུ་གི་གེ་སར་རྒྱལ་པོའི་ལྷ་ཚངས་པའི་ལུང་བསྟན་གསུང་ལུགས་དང་། ཕོར་རྡོའི་རི་བྲག་མི་གཅིག་འོང་བའི་དུས། གདོང་ལེན་ལ་མི་འོས་པར་རང་རང་གི་ལྷ་དང་སྲུང་མ་ལ་གསོལ་འདེབས་བྱེད་པ་དང་། རང་རང་གི་སྒར་སྲུང་དགོས་པར་བཀའ་ཁྱབ་བསྒྲགས་པར་གདའ། ཉི་མ་དེའི་སྲིད་ཉིན་སྐྱ་རེངས་ཤར་བ་དང་མཉམ་དུ། ཕོར་རྡོའི་རི་བྲག་མི་གཅིག་དེ་གཡས་རྟ་གདོང་ནང་ལ་དུང་ཟླ་90་གང་། གཡོན་གཟིག་ཤབ་ནང་ལ་གཞུང་མོ་འགྲོ་རུ་གྲི་ཁ་དེ་ཀྱོ། རལ་གྲི་སྲོག་གཅོད་ཤ་ཟས་དེ་སྐེ་ལ་བཏགས། བདུད་རྟ་ནག་ལ་ཧོ་ཆེ་གི་གོང་ལ་བུད། དུང་ལོང་སུ་རེ་གླིང་དཀར་ཐོག་མཆོངས་སོང་བ་དང་། གླིང་པ་རྣམས་སྐད་ཆ་ཅི་ཡང་མེད་པར་འཇང་ཐིང་ངེ་རང་མགོ་སོང་ནས་བསྡད་ཡོད་པར། ཁོས་གླུ་ལེན་སོགས་ཅི་ཡང་མེད་པར་རལ་གྲི་ཤབ་ནས་བཏང་སྟེ་ཤོར་སོང་བས། གླིང་གི་དམག་དཔོན་དཔའ་རྟུལ་སུ་ཡང་གདོང་ལེན་ལ་མ་བོས་པའི་དབང་གིས་བསད་རྨས་མ་བཟང་བར་ལས་ཀྱི་ཐོག་བལྟས་ནས་ཤོར་སོང་བ། གླིང་པ་རྣམས་ཀྱིས་མདའ་འཕེན་བུ་ཡུག་འཚུབ་འཚུབ་སྐུ་དགྲ་འབྲུག་སྟོང་ཁྲ་ཁྲ་སྒྲོག་པས། བདུད་བགེགས་དེ་ཡུལ་སྔ་སོར་རྒྱུག་ནས་གླུ་འདི་འོ་རེ་དགུ་འགྱུར་ལ་དྲངས་ནས་བླངས་སོ། འོ་རེ་གླུ་ཨ་ལ་གླུ་ཡི་གླེ་ལོ་རེ། འོ་རེ་ཐ་ལ་ང་གི་ཀུ་ལོ་རེ། འོ་རེ་བདུད་མོ་ཁྲག་གི་ར་བ་ཅན། ད་རང་ཨ་ཕའི་གདོང་གྲོགས་མཛོད། ས་འདི་ས་ངོ་མ་ཤེས་ན། ད་ལམ་བཀྲ་ཤིས་པད་མ་ཐང་། ང་འདྲ་ང་ངོ་མ་ཤེས་ན། ཕོ་བདུད་རི་བྲག་མི་གཅིག་ཟེར། དགྲ་བོ་འཇོམས་པའི་གཤེད་མ་ཡི། གླུ་འདི་གླུ་ངོ་མ་ཤེས་ན། བདུད་ཀྱི་འོ་རེ་དགུ་འགྱུར་ཟེར། བདུད་རི་བྲག་མིན་པས་ལེ་ལེ་མ། ད་རང་ཀྲོང་དཀར་སྟེང་ལ་ལེན། མ་ངེས་འགོག་ཚ་ཇོ་རུ་དང་། སེང་སྟག་ཟེར་བའི་གཡས་པོ་ཆེ། དེ་མི་ཁས་ལེན་སུ་ཡོད་ན། ད་རང་གདོང་ལ་མ་འོས་ན། ཁྱི་ནག་པོ་དགུ་ཡི་རྒྱུད་པ་ཡིན། ཨ་ཙི་གླིང་གི་གཉེན་ལོག་ལ། ད་ལམ་པད་མ་དམག་གི་གོང་། ཧོམ་ཆེ་ཧོམ་པ་ཧོབ་སེ་ཧོབ། གཉིད་ཆེ་ན་ཞེ་སྒོ་བརྡབས་ནས་འཕྲོག། གནའ་མི་བོད་ཀྱི་གཏམ་དཔེ་ལ། ཟ་ཆེ་ན་མ་དཀར་ཞེན་པ་ལོག། འཐུང་མང་ན་ཨ་རག་དུག་ལ་འགྱུར། གཉིད་ཆེ་ན་བུ་ཚ་དགྲ་ལ་འགྱུར། གཏམ་དེ་བས་བདེན་ཆེ་ག་ན་ཡོད། གླིང་རིགས་དམག་མི་མང་ན་ཡང་། ཕོ་བདུད་རི་བྲག་ག་ཏོ་ཡིན། གླིང་དཔའ་རྟུལ་ཟེར་ལས་གཡས་ཆེ་མ། ཕོ་རི་ཁྲི་གདོང་ལ་བུ་ཕོ་ན་བུ་གཅིག་ལ་སྐྱེ་དགུ་ཆོས་རྟ་ཡིན། ཡོང་སྒོའི་འགོག་ཚ་སེང་སྟག་གཉིས། དམར་ནག་ཆོས་ཀྱི་སྡོང་པོ་ཡིན། 400་ནས་ཀྱི་ས་བ་ཡིན། ས་ས་རྟ་ཡོད་ན་གདོང་ལ་ལོང་། ག་སའི་གདོང་ལས་མ་ཕོད་ན། ངའི་དཔའ་བོ་དཔའ་རྟགས་བསྟན་ལ་ཡིན། དམར་མོ་ཁྲག་ལ་རྒྱུ་ལ་ཡིན། རྟ་ཆུ་བྱ་ལ་སྐྱེ་ལ་ཡིན། ཀླུ་གོང་ན་ན་བའི་བུ་རམ་གྱིས། མ་གོ་ལ་ལ་འབྲེལ་བ་མེད་ཀྱིས་ཟེར་ནས་ཅུང་ཟད་དགག་ཀྱང་གདོང་ལེན་ལ་བབ་མཁན་མེད་པ་ཤེས་ནས་ཁོ་དང་པོ་གཡང་རི་དགའ་ཐོག་ལ་མཆོངས་ནས་དམར་འཕྲང་སྔགས་ཀྱི་སྤྱི་ཚོགས་དུ་མ་བསད་རྨས་བསད། དེ་ནས་ཁོ་རྒྱབ་རི་དགའ་ཐོག་ལ་མཆོངས་ནས་དམར་འཕྲང་སྔགས་ཀྱི་སྤྱི་ཚོགས་ཁ་གྲོང་བསད་རྨས་བསད་པས་འབྲུ་དགའ་བདེ་ཆོས་སྐྱོང་བེར་ནག་གིས་བཙན་ཐབས་དྲག་ནས་ཤ་རེ་རྫ་རི་ལྟར་ནག་གི་གཤིན་རྗེའི་གཡུལ་ལ་ཆས་པར་ལྟར་གདོང་ལ་ལོངས་ཏེ་གྲི་ཁ་འདྲེས་པས་ཁེ་ཕང་མ་བཟང་ཞིང་། ཁོས་དགའ་བདེ་ལ་མཚང་མི་བཟང་བ་ཤེས་ནས་དགའ་བདེ་སྐུ་ལ་འཕངས་ཏེ་སྐུ་གཡོག་ཅིག་གིས་ས་ལ་བརྒྱབ་ཀྱང་དགའ་བདེའི་གསང་བ་རྡོ་རྗེ་གོ་ཁྲབ་སྒང་ཡོད་སྟབས་སྐུ་སྲོག་ལ་མ་གནོད་མོད་ཀྱང་དྲན་མེད་དུ་བརྒྱལ་སོང་། དེ་ནས་བདུད་རྒན་དེས་རལ་གྲི་ཚིག་སྟེ་ལས་དགུ་དང་མཆོངས་ཀྱང་གྲི་གཡུག་ཀྱང་བར་སྣང་སྟོང་བར་གཡུག་པ་ལས་ལྷ་དང་སྲུང་མའི་རྡོ་རྗེ་གོ་མཚོན་དགོས་ཡོད་པའི་དབང་གིས་ཅི་ཡང་མ་ནུས། དེ་དུས་འདན་མ་དང་ལྷ་སྲས་དགྲ་ལྷ་རྩེ་རྒྱལ་གཉིས་ཐུགས་རབ་ཏུ་འཁྲུགས་ཏེ་ཤོག་རྩིས་ཟེར་ཏེ་གླིང་བ་རྣམས་ཀྱིས་ཤོད་མ་བཏུབ། དེ་ནས་བདུད་རྒན་དེ་ད་དང་ཚོད་མི་ཟ་བར་དགའ་སྐྱིད་ཤག་ཟེར་ཏེ་སོག་པོ་དང་སྟག་གཟིག་ཤོག་གི་དམག་སྤྱི་ཚོགས་མང་པོ་བྲོས་བཏང་། དེ་ནས་ཁོ་ཟངས་དཀར་ལ་བལྟས་ནས་ཤོར་སོང་བ་སྲིད་པ་སྟག་རོང་ཤོག་གི་དམག་མི་མང་ཙམ་བསད་སོང་བར་སྟག་རོང་ཨ་ནི་ཁྲ་ཤོག་དེ་ཁོང་ཁྲོའི་སྙིང་གི་དགྲ་ཟེར་ཏེ་མདུང་ནག་གདུག་པ་ཟོ་ནག་དེ་ཐོགས་ནས་གཏམ་བཀའ་དེ་གླུ་འདི་བླངས་སོ། གླུ་ཨ་ལ་གླུ་ཡི་ལེན་ལུགས་རེད། ཐ་ལ་ངག་གི་བཀུག་ལུགས་རེད། ལྷ་གཅིག་ཚོང་བ་སྐུ་རོང་ཁྱོད། དགྲ་ལྷ་གཉིས་སྟག་དམར་བོ་ཁྱོད། ད་རེས་དཔའ་བོའི་གདོང་འགྲོ་མཛོད། ས་འདི་ས་ངོ་མ་ཤེས་ན། ད་ལང་པད་མ་ཡོང་ཅི་ཟེར། ང་འདྲ་ང་ངོ་མ་ཤེས་ན། སྟག་རོང་ཨ་ནི་ཁྲ་ཤོག་ཟེར། འབུ་མ་ནང་གི་སྙིང་བཅུད་ཡིན། གདོང་འདྲ་འདི་བ་དཔའ་བོ་གྱིས། གླིང་དཔར་དུ་ནང་གི་གྲམ་ཐག་ཡིན། ཁོ་ར་སྡུག་གུས་མི་སྐྱེད་ཅིང་། ཚུར་མྱང་དང་འདྲ་མ་འདི་འདྲ་གདའ། གླིང་དཀར་བོའི་དཔའ་རྟུལ་བརྒྱད་ཅུ་དེ། དཔའ་ཡ་མེད་འཆི་བདག་ངང་བསམ་ཡིན། གླིང་དཔའ་རྟུལ་གདོང་ལ་བུད་མེད་དེ། དགྲ་ཡིན་ཀྱང་དབང་པོ་ཚང་ལས་དགོས། ཁྱོད་སྡུག་གུས་མི་ཡ་མ་ཚང་བས། གླིང་དཔའ་རྟུལ་གདོང་ལ་བུ་ར་ཡིན་མེད། མི་ཡ་གཅིག་ས་ལ་འཕེན་མི་དེ། གླིང་དཔའ་རྟུལ་དངོས་ཀྱི་དགོས་ལས་མེད། གླིང་དཔའ་རྟུལ་བརྒྱད་ཅུ་གྲམ་ཐག་ནས། ང་ཨ་ནི་ཁྲ་ཤོག་བུ་པས་ཆོག་ཨ་ཙིའི་ལོང་བ་ཁ་འོག་ལ། གེ་སར་སྤང་དང་སེང་སྟག་ལམ། ཁྱོད་མེ་ལོང་གདོང་ལ་བོད་དགོས་ཟེར། ལས་དེ་འདྲ་བ་འོས་ཡོད་ལེ་མེད། གཤེགས་སོ་ཟེར་སྟ་རེ་དགོས་ལེ་མེད། སྔོན་རི་རྩེ་དམར་བོ་ཅི་བཟང་དེ། ད་རིང་ལོང་བ་ཁྱོད་ལ་བཟང་། སྔོན་ཤེད་ཆེ་ངར་བ་ཅི་བཟང་དེ། ད་རིང་ལོང་བ་ཁྱོད་ལ་བཟང་། ང་མདུང་ནག་གདུག་པ་ཟོ་ནག་འདི། འབད་ནི་མི་ཕན་གང་ཡང་མེད། རླུང་ཟེར་མ་ཡིན་ཀྱང་གཟི་ས་མེད། བྲག་རྡོ་རྗེ་ཡིན་ཀྱང་མཐར་གྱིས་འབད། ཉི་མ་དེང་གི་དུས་ཚོད་འདི། སྡུག་གུས་མེད་ཀྱི་ཧམ་པ་ཅན། ལུང་པ་ཐུ་མེད་འཛིན་འཛིན་ཟེར། ཁྱོད་དགའ་དོ་བསམ་དུ་སྡུག་དོ་བསམ། གླུ་གོང་ན་ན་བའི་བུ་རམ་གྱིས། མ་གོ་གླུ་ལ་འབྲེལ་བ་མེད་ཅེས་ཟེར་ནས་ཕོར་རྡོའི་རི་བྲག་མི་སྐྱེ་གི་གྲོང་ལ། མདུང་ནག་གདུག་པ་ཟོ་ནག་དེ་ཤུགས་དྲག་པོས་ལན་གསུམ་བཙུགས་ཀྱང་ཁྲ་བཟང་སེ་ཐ་རེ་གཏོར་བ་ཙམ་མ་གཏོགས་བདུད་རྒན་ཁོ་འདུལ་བའི་དུས་ལ་བབ་མེད་པའི་རྐྱེན་གྱིས་ཅི་ཡང་གནོད་མ་ཐུབ། དེ་དུས་བདུད་གླང་རི་བྲག་མི་སྐྱེ་དེ་ཞེ་སྡང་མེ་ལྟར་འབར་ཏེ་ཨ་ནི་ཁྲ་ཤོག་གི་ཐོག་ལ་མཆོངས་ནས་གྲི་ཤར་གྱིས་གཡུག་པ་དང་མཉམ་དུ་མི་རྟ་གཉིས་ཀ་བསད་ཤ་བཏང་། དེ་ནས་ཁོས་སྐུ་དགྲ་སྒྲོག་བཞིན་ཟས་རིགས་དགའ་ཐོག་ལ་རྒྱུག་ནས་དམག་ཁྲི་མར་གྱི་ཁ་ཤས་གྲི་འོག་ཏུ་བཏང་། དེ་དུས་ཟས་རིགས་རྒྱ་སྤང་ཁྲི་ཐབ་སྔ་མ་དེ་འདོ་བ་གངས་རི་འདུ་ཤེས་ཀྱི་གོང་ལ་བུད་ནས་གྲི་ལན་གསུམ་བརྒྱབ་ཀྱང་དེ་ཉིད་རི་བྲག་མི་སྐྱེ་འདུལ་བའི་དུས་ལ་མ་བབ་པས་ཁྲ་བཟང་གཏོར་བ་ཙམ་མ་གཏོགས་ཅི་ཡང་མ་ནུས། ཁོས་གྲི་གཡུག་ནས་རྒྱ་སྤང་གི་དབུ་ས་ལ་འཕངས། ད་རུང་ཁོ་མ་འཇོག་གཉིས་ཀྱི་སྒར་ཐོག་མཆོང་འོང་བའི་སྐབས་སུ་གླིང་གི་ལྷ་དང་སྲུང་མའི་གདོང་གྲོགས་ཟེར་ཏེ་ཁོའི་མི་ལང་དུ་མི་དཀར་དུང་ཁྲབ་ཅན་ལ་900། མི་སེར་གསེར་ཁྲབ་ཅན་ལ་900། མི་དམར་གསེར་ཁྲབ་ཅན་ལ་900། མི་ལྗང་གཡུ་ཁྲབ་ཅན་ལ་900། མཁའ་འགྲོའི་དམག་ཟེར་བ་ས་ཡ་མང་པོ་བཅས་བར་སྣང་ནས་བབས་ཏེ་ཁོའི་གདོང་བཀག་འོང་བའི་སྣང་བ་འཆར་ཏེ་ཁོས་དེ་ནས་ཨ་ཁ་ཁ། དེ་རིང་གཏོང་མ་གོ་ཆོད་པ་ཞིག་ལོང་མ་སོང་སྙམ་ནས་འཛིང་མ་ནུས་པར་ཞོར་དུ་ཧོར་སྡེ་གཉིས་ཀྱི་སྒར་མཐའ་ནས་རྟ་འཚོ་ཅིག་དེ་ནས་སུ་སོང་ངོ་། ལེའུ་ལྔ་བ། ཧོར་སྡེ་མ་འཇོང་ཁྲ་ལ་སོང་། མི་ནག་དགའ་དུ་དཔུང་ཆེན་དྲངས། དམག་དཔུང་བཞི་སའི་གཏོང་མ་ལོང་། རླུང་ལྷ་འཇུག་སྟེ་སྐུ་སྲོག་གཏོང་། དེ་ནས་གླིང་གི་འདུ་ར་བསྡུས་ཏེ་ཕུང་གི་རི་བྲག་མི་སྐྱེ་གླིང་སྒར་ཐོག་ཤོར་ཏེ་གླིང་དམག་མང་ཙམ་བསད་པ་དང་། ལྷག་པར་དུ་སྟག་རོང་གི་བློན་པོ་ཨ་ནི་ཁྲ་ཤོག་དང་ཟས་རིགས་རྒྱ་སྤང་བཀྲོངས་ཤོར་བར་སེམས་ཁྲལ་བྱེད་པའི་སྐབས་སུ་གེ་སར་སྐྱེས་བུ་དོན་གྲུབ་ཀྱིས་བཀའ་སྩལ་བྱ་དགོས་འདི་སྐད་གསུངས། ད་རེས་བདུད་གླང་རི་བྲག་ཁོང་གླིང་སྒར་ཐོག་ལ་འོང་བའི་ཚེ་མ་གཞི་ཉེན་ཁ་དེ་བས་ཆེ། འོན་ཀྱང་གླིང་ལྷ་ནུས་མཐུ་ཡིས་གྱོང་གུད་ཆུང་ཙམ་མ་གཏོགས་མེད། སང་ཉིན་སྐྱ་རེངས་ཤར་བ་དང་ཧོར་བདུད་མང་འབྱུང་བཞི་ཡི་ལས་དམག་འབུམ་ཕྲག་ལ་ཉེ་བ་ཞིག་སོ་སོའི་དམག་དཔུང་རྣམས་ཀྱི་སྣ་དྲངས་ནས་འགྲོ་དགོས་ཤིང་། དཔའ་རོགས་གླང་ཆེན་ཁྲ་ལ་སོང་སར་ཕེབས་ན་གཏོང་མ་འདི་ཟེར་ཟེར་བ་ཞིག་ལོང་སྲིད། བདུད་གླང་རི་བྲག་མི་སྐྱེ་ཁོ་ལྷ་ཚངས་པའི་ཤོ་མ་བཏབ་ཡོད་པས་སྐབས་ཤིག་གླིང་སྒར་ཐོག་ཤོར་མི་ཡོང་། བློ་ཐབས་སོང་འགྲོ་མ་མཛད་ན་བདུད་རི་བྲག་འདྲ་ལས་ད་རག་ཡོད། དེ་སུ་ཀུན་གྱིས་གཟབ་ནན་མཛོད་ཅེས་གསུངས་ཤིང་དམག་དཔུང་རྣམས་ལ་རབ་གནས་མཛད་གསུང་འདོན་གནང་བར་གདའ། དེ་ནས་བདུད་གླང་རི་བྲག་མི་སྐྱེ་དེ་མི་ནག་གི་དམག་སྒར་ཐོག་སུ་སླེབས་རྗེས་དམག་བཟའ་རྒྱལ་པོ་དང་བློན་པོ་རྣམས་ལ་ཁོ་མི་རྟ་ཁེངས་དྲེགས་ཀྱི་གཏོང་མ་ལང་ལོག་བྱས་པས་དམག་བཟའ་རྒྱལ་པོ་སེམས་རབ་ཏུ་དགའ་ནས་གསེར་སྲང་པ་100ཡི་པར་བརྡ་གནང་ཇ་ཆང་ཤ་ཐོད་ཀྱི་གསོལ་ཐབ་དྲངས་ཏེ་ན་རེ། ཡ་ཀོ་རེ། ཕོ་ཤེད་ཀྱི་བསྟན་འཛིན་གྲགས་པ་ལ་དཔང་རྫུ་འཕྲུལ་ཅན་གྱི་གེ་སར་ཟེར་བ་དེ་ག་ན་སོང་། གླང་གཡས་སྒྲ་ཅན་གྱི་དཔའ་རྟུལ་ཟེར་བ་དེ་ག་ན་སོང་། དམག་འབུམ་ཚོ་ས་ལ་བརྡལ་བ་ཟེར་བ་དེ་ག་ན་སོང་། ཧ་ཧ་ཟེར་ནས་ཁྲེལ་དགོད་ཟེར་བའི་ཞལ་ཆེམས་ན་རེ། འོ་ལགས་སོ་རྒྱལ་པོ་རིན་པོ་ཆེ། དེ་རིང་དཔའ་ཁ་ཡར་འདུག་ཀྱང་སང་ཉིན་ཕངས་པའི་སྔ་ལྟས་རེད། སྔ་དྲོ་ཨ་ཐུར་དགོད་ཤོག་ལེ་དང་ཕྱི་དྲོ་ཨ་ཐུར་ངུ་ཤོག་ལེ་ཞེས་འོང་རྒྱུ་ཡོད་འོང་ཅེས་ཟེར། ཉི་མ་དེའི་ཕྱི་ཉིན་དུས་ཚོད་བརྒལ་ཞིང་འགྲུབ་ཟིན་འཛོམས་པའི་ཉིན་དེར་ཧོར་སྡེ་མང་འབྱུང་བཞི་ཡི་ལས་དམག་འབུམ་ཚོ་གཅིག་ལ་ཉེ་བ་དེ་སོ་སོའི་དམག་དཔུང་རྣམས་ཀྱིས་སྣ་དྲངས་ཤིང་། ལྷག་པར་དུ་དཔའ་བོ་ཁྲ་ལ་སྲོང་བཙན་དེ་དཔུང་ཆེན་གྱི་མདའ་རྒྱང་གང་ཙམ་སྔ་ནས་ཕེབས་ཤིང་གཟའ་རྒོད་མཁའ་ལ་རྒྱུག་པ་དང་བཅས་ནས་སྐུ་སྲོག་འབྲུག་སྟོང་ལྡིར་ལྡིར་མདའ་ལྕགས་བུ་ཡུག་འཚུབ་འཚུབ་གྲི་མདའ་གློག་ཞགས་འཁྱུག་འཁྱུག་ཟེར་ཏེ་མི་ནག་དམག་གི་སྒ་ཆས་ཐོག་མཆོངས་ནས་དགྲ་བོ་དམག་མི་བརྒྱ་སྟོང་མང་པོ་དམར་གསོད་བཏང་། མི་རོ་ཐང་ཤ་རྒྱས་རྒྱས་དང་ཁྲག་དམར་ཡུལ་ཆུ་རྒྱུག་རྒྱུག་བཟོས། མི་ཡི་ཀི་སྒྲ་རྟ་ཡི་རྨིག་སྒྲ་མདའ་ཡི་ཤི་སྒྲ་གྲི་ཡི་གཅོད་སྒྲ་མདུང་གི་འབུག་སྒྲ་བཅས་ཀྱིས་གནམ་ས་ར་འདྲ་བ་ལྟ་བུ་ཟེར་ཞིང་། ལྷག་པར་དུ་འདན་མ་གཡུལ་རྒྱལ་ཐོག་རྒོད་དེ་དགྲ་བོ་དམག་མི་བརྒྱ་ཕྲག་ཙམ་ཁྲག་ལ་བསྒྲིལ་བའི་དུས་སུ་མི་ནུབ་ཀྱི་ཤོག་པང་ཤི་ཀ་རྒྱུག་འདྲ་དེ་བཏང་བ་བོས་ཏེ། ཡ་ཀོ་རེ། ང་འདྲ་ང་ངོ་མ་ཤེས་ན་ཤོག་པང་ཤི་ཀ་རྒྱུག་འདྲ་ཡིན། རྒྱ་བོད་གཉིས་ལ་སྐད་སྒྲ་ཁྱབ། ལས་དམན་གྱི་བདག་སྡོད་དང་འདྲ། ཁོ་ཇོ་རུ་དུག་གི་སྡོང་པོ་ལ་གཉན་པོ་རྨ་བྱ་རྒྱལ་པོ་ཡོད། ཁྲ་ལ་སྲོང་བཙན་ཁ་ནང་ལ་མི་ནུབ་སྤྲེལ་ལུག་ཐོག་བསམ་ཡོད། དཔའ་རྟུལ་80 མགོ་ནང་ལ་མག་པ་25ཡོད། རྟ་ཤ་117ཡོད། ལས་མ་འབུམ་ཕྲག་མང་པོ་ཡོད། དེ་རིང་ང་རང་གཉིས་པོའི་བར་རལ་གྲི་གྲི་ཁ་འདྲེ་རེས་ཚོ་གྲི་འགྲམ་ནས་ཡོད་ན་དཔའ་བོ་ཟེར། མདའ་རྒྱང་ནས་འཕངས་ན་སྡར་མ་ཟེར། ཁྱོད་རལ་གྲི་ཁ་འགུལ་མ་ཟེར་ན་ལྟོ་རུ་ཤོག་པ་མི་འདའ་གྱིས་ཅེས་ཟེར་ནས་མཆོང་གྲབས་ཟེར་བས། འདན་མ་གཡུལ་རྒྱལ་ཐོག་རྒོད་ཀྱིས་རལ་གྲི་རྒྱང་བ་ཡོད་མ་ཤམ་ནས་བཏང་སྟེ། ཡ་ཁོ་རེ་ཚེ་ཟད་དཀར་པོ་ཅ་ཚེ་ཡོང་ཟེར་ང་དང་ཐུག་ལོག་ལ་སང་ས་སྟེང་འདུག་རེ་ཚོང་ལས་རེད་ཟེར་ནས། ང་འདྲ་ང་ངོ་མ་ཤེས་ན་ཚ་གྱང་འདན་མ་ཟངས་ཁྲ་ཡིན། དཔའ་སྙན་གྲགས་ས་སྟེང་ཁྱབ་ནས་ཡོད། ཁྱོད་ཉེ་བོ་མིག་གིས་མ་མཐོང་ཡང་རིང་པོ་རྣ་བའི་ཐོས་ཚོད་ཡིན། ཁྱོད་ཤོག་པང་ཤི་ཀ་རྒྱུག་འདྲ་ཟེར། ངས་ཤོག་སྐྱ་གླང་ལ་ཀི་འདྲ་ཅིག་ཤི་ཀ་བྲག་ལ་འདམ་འདྲ་ཡིན། སྟོང་མ་རྒྱུག་འདྲ་ཆེ་ལས་བསམ། དེ་མ་ཟད་འདན་མ་མང་དག་ཅིག་ཅེས་གསུངས་ནས་འདན་མ་དང་ཤོག་པང་གཉིས་གྲི་ཁ་འགྲན་པས། ཤོག་པང་གིས་འདན་མ་ལ་གྲི་ལན་མང་རྒྱབ་ཀྱང་ཁོང་གི་སྐུ་ལ་རྨ་གྲུ་པ་རྒྱལ་མོ་ཚེམ་དུབ་བཏགས་ཡོད་པ་དེ་སོང་ནས་མཚམས་མ་ཆོད། འདན་མས་རལ་གྲི་ཅིག་གཡུགས་པས་ཤོག་པང་གི་རྨོག་དུམ་བུ་གཉིས་སུ་བགོས་ཏེ་མགོའི་ཀླད་ཁྲི་ཐོག་ལ་ཁ་བཅད། ཁོ་ཁ་ཕར་བསྐོར་ནས་བྲོས་དུས་འདན་མས་ཡང་གྲི་ཅིག་གཡུགས་ཏེ་ཤོག་པང་གི་སྲོག་ཁྲག་ཟད་དེ་རྟ་ཐོག་ནས་ལངས། འདན་མས་ཀི་སྒྲ་གཏོང་བཞིན་དེའི་མགོ་ཁྲི་གང་ལེན་ཟེར། དེ་དང་དུས་མཉམ་པར་དཔའ་ཡ་མེད་སེང་སྟག་ཨ་དམ་མི་ནུབ་ཀྱི་དམག་སྒར་གཞན་ཞིག་གི་ཐོག་མཆོངས་ཏེ་མཚམས་ལས་ཀྱི་མི་ཡི་ཤེད་འགྲན་དམག་མི་བརྒྱ་ལྷག་ཙམ་བསད་པའི་སྐབས་སུ་མི་ནུབ་ཀྱི་བློན་པོ་ར་ཙ་དུག་སྡོང་ནག་པོ་དེ་ཞེ་སྒོ་བརྡབས་ནས་འཕྲོག་སྟེ་སེང་སྟག་གི་གདོང་བཀག་སྟེ། ཧི་ཡ་ཁོ་རེ། ང་འདྲ་ང་ངོ་མ་ཤེས་ན་མི་ནུབ་རྒྱལ་ཁམས་ཆེན་པོ་ནས་རྗེ་རྨ་བྱ་རྒྱལ་པོའི་བཀའ་ལམ་ལ་དཔའ་ཡ་མེད་ར་ཙ་དུག་སྡོང་ཟེར་འབུ་མ་ཁ་ལོ་རྒྱུ་མི་ཡིན། ཁོ་རེ་མི་ཀ་རྟ་ཁ་ཅིག་མི་ངན་ཧམ་པ་ཆེ་ལོག་ལ་སེམས་ཨ་སྟོང་ཨང་དེ་ཡིན་ལས་ཅི་ཡིན་ན་བསམ་དོན་འགྲུབ་ནས་བསམ། མགྱོགས་པོ་རི་བཙན་དམར་བོ་དེ་འབུ་མ་གཅིག་གི་སྡོམ་ཡ་ཡིན། ཡ་མེད་ཤེད་ཀྱི་ངོམ་ར་དེ་གླང་ཆེན་20དྲན་དགོས་ཡིན། དེ་མ་ཟད་ཁྲག་ལ་བསྒྲིལ་ནས་སོང་ལ་མར་སེང་སྟག་ཨང་དེ་རེད། ངས་དེ་ར་ཤ་ལས་མ་བླངས་ན་ཕོ་ཤི་ལས་དགུ་དང་མི་འདྲ་རེད། ངས་མདའ་གཅིག་མི་འཕེན་ཐོག་གཅིག་འཕེན། ཁྱོད་ས་སྟེང་འདུག་རེས་ཚོང་ལས་ཅིག་གླིང་དཀར་པོའི་གྲོང་སྒོ་གདོང་ལས་ཉེ་གཉེན་ཉེ་བའི་ངུ་འབོད་ཟེར་ལས་བསམ། དེ་བསམ་དུས་ཅིག་མ་ཟེར་ན་ང་དཔའ་བོ་ར་ཙ་མི་འདའ་ཅིག་ཅེས་ཟེར་ནས་མདའ་གཅིག་སྤྲད་སོང་བས། སེང་སྟག་གི་ནུ་མ་ཐད་ལ་སོང་བ་དང་ཁོང་གིས་གཡས་འགྱུར་གཅིག་བརྒྱབ་པས་གཡམ་གྱི་མཆན་བརྒྱབ་ནས་སོང་སྟེ་རྒྱབ་སོགས་ཀྱི་དམག་མི་ཁ་ཤས་ཕོག་ནས་ས་ལ་འགྱེལ། དེ་དུས་དཔའ་ཡ་མེད་སེང་སྟག་ཨ་དམ་གྱིས་རལ་གྲི་ལུས་ཆེན་གྱི་གྲི་མགོ་འཕུར་ཞིང་། ཡ་ཁོ་རེ། ང་འདྲ་ང་ངོ་མ་ཤེས་ན་ཤ་རྨ་བྱ་སྤང་རི་ཁྲི་སྲས་ལ་དཔའ་བོ་སེང་སྟག་ཨ་དམ་ཡིན། རྫོང་ཁ་སྨུག་པོའི་ནང་བཅུད་ལ་གེ་སར་རྒྱལ་པོའི་བློན་པོ་ཡིན། སེང་ཨ་དམ་མི་ཡི་སྲང་གི་ཡིན། དགྲ་དམག་ལུག་ཁྱུ་དེ་དེ་ཟེར། སེང་ཨ་དམ་རྒྱ་ཁྲ་དར་མ་ཡིན། དགྲ་དམག་ཟི་ཕྲུག་བཟུང་བཟུང་ཟེར། རྟ་གཏོང་རུ་ནོར་གྱི་བང་མཛོད་ཡིན། དགྲ་དམག་ལ་དྭགས་ལུང་བསྟན་ཟེར། མཚམས་ལས་ཀྱི་མི་ཡི་ཤེད་འགྲན་ཡིན། དགྲ་བོ་མགོ་ཤ་མཇུག་ཤ་ཟེར། མ་གཞི་མི་ནུབ་རྒྱ་ལམ་ནང་དཔའ་ཅི་ཡོད་ཨ་ཕོའི་སེམས་ལ་ཟ། རི་རྩེ་ཟེར་བའི་ཏོག་སྟོང་གི་ཤེད་ཆེ་ཟེར་བའི་ཁ་གྲབས་ཀྱི་དུས་གཅིག་ལ་རལ་གྲི་ཁ་འགུལ་ཟེར། དེ་ཟེར་མ་ཨ་ཕོ་སེང་སྟག་ཡིན། དམག་700དམར་སེར་ཁྲག་ལ་འདྲེས། དམག་300ཤི་གསོན་ཚང་ལ་བཞག་དམག་500མི་འཛིང་མགོན་པོ་ཟེར། དེ་ཟེར་མི་ད་ཅི་ལས་མ་ཡིན། དེ་འཕྲོས་མ་ཟད་ཚེ་ཐར་དང་མི་ནུབ་སོགས་ལ་ཆ་རྒྱབ་ང་། དེ་གཏོང་མི་ཨ་ཕོ་སེང་སྟག་ཡིན། དགྲ་ལན་པོ་ཡོད་ན་མཆོང་ལ་ཤོག་ཁྱོད་གང་དགོས་སུ་བྲོས་ཟེར་བས་ན་དམག་དཔང་ཤོག་ཤ་དུ་སོས་ཅེས་གསུངས་པས། ར་ཙ་དུག་སྡོང་ཁོ་སྙན་ཚིག་དེ་ཐོས་དུས་ཞེ་སྡང་མེ་ལྟར་འབར་ནས་རལ་གྲི་ལྕགས་ནག་དགུ་གདོང་དེ་ཤོབ་ནས་སོང་སྟེ་སེང་སྟག་གི་དབུ་ཐོག་གཡུགས་ཏེ་རྨོག་གི་རྡོ་རྗེ་གོ་ཆ་དུམ་བུ་གཉིས་སུ་ཟེར་ཞིང་དབུ་ལ་རྨས་ཀྱང་ཕྲེང་བར་སོང་སྐབས། སེང་སྟག་ཐུགས་རབ་ཏུ་འཁྲུགས་ཏེ་མཚམས་ལས་ཀྱི་མི་ཡི་ཤེད་འགྲན་དེ་གཡུགས་པས་ར་ཙ་དུག་སྡོང་གི་ལག་པ་གཡས་པ་རལ་གྲི་དང་བཅས་པ་ས་ཐོག་ལྷུང་། ཡང་གྲི་གཅིག་གཡུགས་པས་ཁོའི་བཙུན་མོ་སྒོ་ཟེར། གློ་སྙིང་དམར་ཁྲི་བས་མཐོང་དུས་རླུང་ནག་ཅིག་ཏུ་གྱུར་ནས་མི་སྣང་བར་སོང་། ཡང་འབྲུག་དགའ་བདེ་དང་འཇང་གཡུ་ལྷ་གཉིས་ཀྱིས་འཇང་དམག་མང་པོ་ཁྲིད་ནས་མི་ནུབ་ཀྱི་དམག་སྒར་གཞན་ཞིག་ལ་བརྒྱབ་ནས་དམག་མང་རྣམས་རབ་ནག་སེར་བས་བཅོམ་འདྲ་ཟེར་དུས་མི་ནུབ་ཀྱི་བློན་པོ་སྙོབ་ཀྱི་སྤྲིན་ནག་ལ་རེག་སྟེ་རལ་གྲི་ཤབ་ནས་བཏང་སྟེ་གདོང་ལེན་སོང་བ་དང་། འཇང་གི་ཨབ་སི་ཐོག་སྒོ་ཡང་ལ་སྟག་མོ་ཁད་ཀྱི་སྒ་ལང་རྩ་ཆེན་རྡོ་རྗེ་འཕེན་སོགས་བོད་ཡ་ཀརྨ་དགྲ་འདུལ་བཅས་ལ་དགའ་བདེ་དང་གཡུ་ལྷ་གཉིས་ཀྱིས་དཔུང་རོགས་ཟེར་ཏེ་ཁོང་སྤང་ལ་གྲོགས་ཀྱིས་གྲི་བརྒྱབ་ཀྱང་དེ་ཉིད་ཁོ་འདུ་བའི་དུས་སུ་མ་བབས་པའི་རྐྱེན་གྱིས་མཚམས་མ་སོང་། ཁོས་བོད་ཡ་ཀརྨ་དགྲ་འདུལ་ལ་གྲི་བརྒྱབ་ནས་བཀྲོངས། ཡང་གྲི་གཅིག་གཡུགས་པས་འཇང་གི་ཨབ་སི་ཐོག་སྒོ་གི་དབུ་རུ་ལས་འཕངས། དེ་དུས་རྩ་ཆེན་རྡོ་རྗེ་འཕེན་སོགས་དེ་ཞེ་སྒོ་བརྡབས་ནས་འཕྲོག་སྟེ་ཁོ་དང་ཁྲབ་ཆེན་སྦ་འཛིན་ཟེར་བས་ནམ་རྒྱུན་ཡིན་ན་ཁོ་ལ་གླང་ཆེན་བརྒྱ་ཡི་ཤེད་ཤུགས་ཡོད་པ་ཡིན་ཀྱང་དེ་ཉིན་སྤྲིན་ནག་ལ་རེག་གི་གཡུག་ཐེངས་གཉིས་ཀྱིས་ས་ལ་བརྡབས་ནས་བཀྲོངས་ཤོར། དེ་ནས་མི་ནུབ་ཀྱི་དམག་དཔུང་སྐྱ་རྡོ་སེར་བ་ཡ་མེད་ཀྱི་གླུ་ལེན་སོགས་ཅི་ཡང་མེད་པར་ར་ཁ་འདྲེན་སོང་བར་གཡུ་ལྷ་དང་དགའ་བདེ་གླང་པོ་སྟག་མོ་ཁད་ཀྱི་བསམ་གྱི་གྲི་རབ་བརྒྱབ་ནས་སེར་བ་ཡ་མེད་དེར་བསད་དོ། ཧོར་ཤན་ཚ་རླུང་ལ་འཇོག་བདེ་དང་དཔའ་མོ་ཨ་སྟག་ཀླུ་མོ་གཉིས་ཀྱིས་ཧོར་བདུད་ཀྱི་དམག་དཔུང་ཁྲིད་ནས་མི་ནུབ་ཀྱི་དམག་སྒར་གཞན་ཞིག་ནང་མཆོངས་ཏེ་དགྲ་དམག་རྣམས་ཕ་བའི་ལུག་ཁྱུ་དཀྲུགས་འདྲ་ཟེར་བའི་མི་ནུབ་ཀྱི་དམག་དཔུང་ཧོར་བདུད་རླུང་མ་འཚུབ་བྱས་ཏེ་གདོང་བཀག་ཅིང་རལ་གྲི་སྲིན་པོའི་ཁྲག་ཐོག་དེ་ཤོབ་ནས་བཏང་སྟེ། ཡ་ཀོ་རེ། ང་འདྲ་ང་ངོ་མ་ཤེས་ན་བོད་རྒྱལ་ཁམས་ཡོངས་ལ་དགྲ་ལས་པོ་ཧོར་བདུད་རླུང་མ་འཚུབ་བྱེད་འབོ་སྤྲེལ་ལུག་ཐོག་སབ་ཡ་རྒྱ་ཡིན། ཁོ་རེ་མི་མ་ལྟ་མ་སྐྱེས་ཡིན་གྱི་མི་དེ་སུ་འདྲ་ཡིན། ཧོར་སར་མི་སྐྱེས་ཡིན་པ་འདྲ་ཡིན་ན་འདྲ་མ་འདི་འདྲ་ཡོད། ཧོར་གི་ཀ་སྟག་གི་རྒྱལ་པོ་དེ་རྒྱ་དཀར་ནག་གཉིས་ཀྱི་ཁ་ཡ་ཡིན། དེ་མ་ངན་འགོག་ཚུལ་ལ་དེ་རྒྱ་ངོ་ཚ་རྒྱུ་ཨེ་ད་དམར་པོ་ཅ་ཁྱོད་བུ་ཆང་དཔའ་མདོག་བསྟན་ན་ཡང་མི་ནུབ་ཡུལ་ལ་འགྲོ་ལེ་མ་ཡིན། སློབ་མ་ཚུལ་ཤེས་ཁ་སྔགས་ལ་ཧོར་ཕྲུག་གདོང་ལས་ཡེ་རིན་ཆ། ངས་དེ་སྔ་མ་མཛད་བསམ་པ་མེད་དགྲ་མཆན་ཞབས་ཡིན་ལ་སྔ་མ་མྱོང་། རལ་གྲི་སྲིན་པོའི་ཁྲག་འཐུང་དུ་སྡོད་ཨ་ཆུང་སྐད་རིགས་འགའ་ལས་རེད། ཡ་ལ་ས་ན་སྡེ་བརྒྱད་འདར་མ་ལ་གཡོག་ན་ཀླུ་གཉིས་གྲགས། གདོང་དགྲ་བོའི་སྟེང་ལ་གཡུག་པོ་ཚེ་བྲག་ལ་ཐོག་མ་རྒྱ་རྒྱ་ཡིན། ཨ་བདེན་ད་ལྟ་ས་ནའང་ཁྱོད་ཁ་ཆབ་ཡོང་ན་འཇོག་རེས་རེད་ཅེས་ཟེར་ནས་མཆོང་གྲབས་ཟེར་བ་དང་ཧོར་ཤན་ཚ་རླུང་ལྷ་འཇོག་བདེ་གི་དགོངས་པ་ལ་མདང་སང་རྨི་ལམ་ལ་ལྟ་ན་ད་ར་གཡུལ་འགྱེད་པའི་རྟེན་འབྲེལ་མི་ལེགས་ཀྱང་དགྲ་བོའི་ངང་ནས་བ་རྔ་མ་ཤ་ལས་བྲོས་པ་བས་རྟ་འཛུམ་འགྲོགས་ཁྱི་ལས་ཤི་ན་དགའ་དགོངས་ཏེ། ཡ་ཁོ་རེ་སྒོ་སྟངས་ཁ་ནས་བཤད་མི་དགོས་བུ་སུ་དགོས་ལག་ཏུ་ལེན་དུས་ས་ང་འདྲ་ང་ངོ་མ་ཤེས་ན་སེར་པོ་ཧོར་གྱི་རྒྱལ་ཁང་ནས་ཧོར་ར་ཆེ་རྒྱལ་པོའི་གདུང་རྒྱུད་ལ་ཤན་ཚ་རླུང་ལྷ་འཇོག་བདེ་ཟེར་ཧོར་སེར་པོའི་དམག་གི་འགོ་འཛིན་ཡིན། གྲི་འདི་གྲི་ངོ་མ་ཤེས་ན་རལ་གྲི་དུག་རུ་འབར་བ་ཟེར་ཤན་པ་མེ་རི་ཕག་གྲི་རེད། ཉི་མ་སྟེང་གི་དུས་ཚོད་ལ་ཤན་པ་རལ་གྲི་དུག་ར་འདི་ཁྱོད་རྡོ་ལ་མགོ་སྐེ་ཐོང་ལ་འཕེན་སྟངས་ཁ་ཆབ་ཡོད་ན་ལོ་མོ་ཤོག་དཀོན་མཆོག་གསུམ་གྱི་བདེན་སྟོབས་དང་ཨོ་རྒྱན་པད་མའི་ཐུགས་རྗེ་དང་གེ་སར་རྒྱལ་པོའི་བྱིན་རླབས་ཀྱི་བདུད་དཔུང་རྩད་ནས་བརླག་པར་ཤོག་དགྲ་མགོ་བཟློག་པའི་རྣམ་པར་ཤོག་དགྲ་སྲོག་མྱུར་དུ་ཆོད་པར་ཤོག་དཔའ་བརྟུལ་ཆ་གྲབས་མེད་པར་ཤོག་སངས་རྒྱས་བསྟན་པ་དར་བར་ཤོག་སེམས་ཅན་བདེ་སྐྱིད་འཛོམས་པར་ཤོག་ད་ཡང་གཏེར་ཁ་ལོན་པར་ཤོག་གཞི་བཟའི་མགོ་འཛོམས་ཡོང་བར་ཤོག་དོན་ཚན་སྨོན་ལམ་འགྲུབ་པར་ཤོག་ཅེས་ཟེར་ནས་ཕོ་བདུད་སློབ་མ་ཚུལ་ཤེས་ལ་གྲི་ལན་གསུམ་བརྒྱབ་ཀྱང་མཚམས་མ་ཆོད། ཕོ་བདུད་ཀྱི་ཚུར་གྲི་གཅིག་གཡུགས་པའི་ཤན་ཚའི་སྲོག་ཁྲག་ལ་ཐེབས་ནས་རྨས་སྐྱོན་ཆེན་པོ་བཏང་སྟེ་རྟ་ཐོག་ནས་ལྷུང་གྲབས་སོང་དུས། ཁོང་གི་ཨམ་གཙིགས་བསྡམས་ནས་སོ་སྒྲ་བྲེགས་ནས་རལ་གྲི་གཡུགས་པས་ཕོ་བདུད་ཀྱི་ལུས་ལ་མ་ཕོག་པར་རྟ་གཡུ་འབྲུག་མཆོང་ལྡིང་གི་མགོ་ལ་ཐེབས་ནས་དུམ་བུ་གཉིས་སུ་གཤགས་པ་དང་མཉམ་དུ་ཤན་ཚ་ཡང་གྲོངས་སོང་། ཧོར་གྱི་ལས་དམག་རྣམས་ཀྱིས་དམག་དཔུང་དགྲ་ལག་ཏུ་ཤོར་བ་མཐོང་ནས་སྙིང་ལ་ཚེར་མ་ཟུག་པ་ལྟར་གྱུར་ཏེ་སེམས་ལོང་ལོང་སོང་བའི་ཚེ་དཔའ་མོ་ཨ་སྟག་ཀླུ་མོ་དེ་ཐུགས་ཤིན་ཏུ་ཁྲོས་ནས་མི་ནུབ་ཀྱི་དམག་སྒར་ཐོག་མཆོངས་ནས་དགྲ་དམག་རྒྱ་མཚོ་དུ་མ་ཆ་ཉིད་དུ་གཏོང་བའི་སྐབས་སུ་མི་ནུབ་ཀྱི་དམག་དཔུང་བདུད་ཀྱི་བཙན་གྱི་ཁ་ཤོར་ཏེ་བཙན་རྟ་ཁ་ལ་མེ་འབར་གྱི་གོང་ལ་བུད་ནས་བཙན་མདངས་མེ་རུ་འབར་བ་ས་བཞིན། ཡ་ཀོ་རེ། ང་འདྲ་ང་ངོ་མ་ཤེས་ན་མི་ནུབ་སྟོབས་ཆེའི་རྒྱལ་ཁབ་ཀྱི་ནུབ་སྒོ་སྲུང་བའི་དམག་དཔུང་ལ་ཕ་ནི་བཙན་ལ་མ་ནི་བདུད། བདུད་པོ་བཙན་གྱི་ཁ་ཤོར་ཟེར། ཨ་ཙི་གླིང་གི་དམག་དཔུང་འདི་ཚ་པོའི་ནང་གི་ཚ་ལོག་ལ་ལྟས་ངན་ནག་མོའི་ཁོ་སམ་ཐལ། ལྟས་ངན་ནག་མོའི་གྲི་ཁ་ཐལ། དེ་ལྟས་ངན་ནང་གི་ཆེ་ཤོས་རེད། ཨ་ཅང་ཚ་རྒྱུ་ཅི་ལ་ཡོད། བདུད་གླིང་རི་ཟེར་བའི་དབྱེ་ཆེན་མ་ས་ལ་གྲགས་ཀྱང་ནང་ལ་གཏོང་། ཕོ་ཟད་མོ་དང་ཐུག་ལེ་རེད། སོ་ཟད་རྐན་དང་ཐུག་ལེ་རེད། བུ་མེད་ན་བུ་མོའི་གཞི་བཟང་ཟེར། ས་མེད་ན་ཀུ་རེའི་ནང་ཚོད་བཟང་སྟངས་དེ་བས་བདེན་ཅིག་ག་ན་ཡོད། ཁྱོད་གྲོང་གསེབ་ཆེན་མོ་ཚང་མ་ལ་ང་དཔའ་བོའི་དཔའ་ངར་ཟེར་རི་མེད། མེད་ཀྱང་ཚོང་སྒོ་རྒྱག་ཟེར་ངས་དཔའ་རྟགས་མི་སྟེར་ཀ་མེད་རེད། མདའ་རྒྱང་ནས་མི་འཕེན་རྣམ་རྟོག་ཡོད། གྲི་འགྲམ་ནས་ཡོང་ན་བཙོག་གྲབས་ཡོད། མི་རེག་མི་ཐང་བ་སོགས་ནས་དཔའ་བོའི་བཙན་མདངས་དམར་པོའི་འབེན། སྙིང་དམར་པོ་མདངས་ཀྱི་རྩེ་ལ་འཛེར། དྲག་རྩལ་དམར་པོའི་ཞག་དང་ཆོད། གནའ་མི་བོད་ཀྱི་གཏམ་དཔེ་ལ་བར་སྣང་འཇའ་ཚོན་སྣ་ལྔ་དེ་ཕར་བལྟས་ན་བཀྲག་མདངས་ཆེ་ན་ཡང་འགྲམ་བཅར་ན་རི་མོ་སྟོང་པ་རེད། ཁྲ་མོ་གླིང་གི་དམག་སྒར་དེ་ཕར་བལྟས་ན་རྔམ་ཟིལ་ཆེ་ན་ཡང་དང་གཏོགས་ན་ཁྱི་དང་བུད་མེད་རེད། ཁྱོད་གཡས་ནས་མ་འོང་ཕྲག་དོག་ཡོད། གཡོན་ནས་མ་འོང་རྣམ་རྟོག་ཡོད། ཤི་ཁ་ཁ་ཆབ་ཡོད་ན་ཤོག་ཅེས་ཟེར་བ་དང་། དཔའ་མོ་ཨ་སྟག་ཀླུ་མོ་དེ་བདུད་རྟ་ནག་པོ་འཕུར་ཤེས་ཀྱི་གོང་ལ་བུད་ནས་དགྲ་གཟུགས་དུག་ཆུ་ངན་མ་དེ་ས་དེ། ཡ་བདུད་རྒན་ཟེར་བའི་ཐེ་རང་ཁྱོད་སེ་ར་མགོན་པོ་ཁ་ཤོར་གྱིས་སང་ས་སྟེང་འདི་ལ་བཞག་སོང་ན་ང་ཨ་སྟག་ཀླུ་མོ་མི་རྟག་གིས་ཟེར་ནས་མི་ང་འདྲ་ང་ངོ་མ་ཤེས་ན་དཔའ་མོ་ཨ་སྟག་ཀླུ་མོ་ཟེར། དཔའ་ཡ་དགྲ་བདུད་ཡི་ལྟོ་ལ་གྲགས། མ་དགྲ་གླིང་དཀར་ཡུལ་ལ་གྲགས། བ་དགྲ་རྒྱལ་བོ་གཉིས་ལ་གྲགས། ཉི་ཟླ་སེ་གཉིས་སྤྲོ་སྤྲོ་ཟེར། མཚོ་སྒུར་འོ་བཟང་དཀྲུག་དཀྲུག་ཟེར། ང་མོ་ལོ་13་གོང་ཐོག་ལ་སྐྲ་རྒྱ་ལ་བཅད་ནས་ཁང་སམ་ཐལ། རྨོག་གི་རྒྱལ་བོའི་སྐྱེ་ཁ་ཀྱང་ཁྲབ་དཀར་པོ་གནམ་ལྕགས་གོ་ཆ་སོགས། ལྕམ་དང་དགྲ་ཡི་ཤ་ཟན་དང་ལྕགས་ཀྱི་ཁང་སམ་འོང་འདོད་ད། དགྲ་ཟུར་དུག་ཆུ་ངན་མ་དང་བདུད་ཞྭ་ནག་པོ་དགུ་སྒྲིལ་འདུག་འདི་ན་དཔའ་མོའི་གོ་ཆ་ཡིན། ཁྱོད་དཔའ་མདོག་སྒྲོམ་ཉག་ཆེ་དོ་དེ་དང་ཤི་ས་བུ་མོའི་ལའོ་ཡིན། ཧོར་ཤན་ཚ་རླུང་ལ་འཇོག་བདེ་དེ་ཧོར་ཁྲི་མ་མང་པོའི་དམག་དཔུང་ཡིན། དམག་ཁྲི་ཚོ་བཅས་ཀྱི་སྡོམ་ཡང་ཡིན། བདེ་ལུས་རི་དེ་ཡོད་སྐྱིད་ཁྲོ་ཡིན། དེ་སྐུ་སྲོག་ཁྲག་ལ་འདྲེས་ནས་སོང་། ངས་ཤན་ཚའི་ཤ་ལེན་མ་བླངས་ན་ཁ་ས་ལ་འཁོར་རེ་རླུང་ལ་སྤུངས། ཁྱོད་ལྟས་ངན་ཐམས་ཅད་ལུས་ལ་ཚང་། འགྲོ་བ་མི་ཡི་ལུས་པོ་ལ། མགོན་པོ་རི་བོང་མགོ་ཅན་རྒྱག་དེ་ས་སྟེང་མི་ཡི་ལྟས་ངན་རེད། ད་རེས་མིག་མེད་མ་གཏོང་ན་འཛམ་གླིང་མགོན་པོའི་ཆ་ཉེན་ཡོད། བཙན་ཁ་ཤོ་གཉེན་གྱི་སོ་བ་རེད་མོ། མི་ཁ་ཤོ་བོད་ཀྱི་ལྟས་ངན་རེད། ལྟས་ངན་ས་སྟེང་བཞག་ཐབས་མེད། ཤི་ཁ་ཆ་ཡོད་ན་ལ་མོ་ཤོ་ཅེས་ཟེར་དུས་ཕོ་བདུད་བཙན་གྱི་ཁ་ཤོ་ཁོས་རང་ལ་མི་ངན་འདུག་པ་ཐོས་ཏེ་ང་རྒྱལ་དྲག་ཏུ་འཕྲོག་སྟེ། མདང་ཕོ་བས་ཨ་སྟག་ཀླུ་མོའི་དགྲ་གཟུགས་གཡུག་པ་དང་ཐོག་ནས་འདུག་གི་བྱས། ཡང་ཁོས་གྲི་མགོ་བཟུང་ནས་གཡུག་རྩིས་ཟེར་དུས་ཨ་སྟག་ཀླུ་མོས་གེ་སར་དང་དགྲ་བླའི་ཚོགས་ལ་འཕྲིན་ལས་བཅོལ་ཏེ་དགྲ་གཟུགས་ཀྱིས་བཏབ་པའི་རྡོ་རྗེ་ཕག་མོ་དང་དཔལ་ལྡན་ལྷ་མོའི་སོ་ཁ་འཚོས་ཏེ་བཙན་གྱི་རྩིབ་གདོང་ལ་ཐེབས་ནས་རྩིབ་མ་ཤ་མོ་ལྔ་བྲལ་གྱི་གློ་སྙིང་དམར་འཛེར་རེ་ས་ལ་ལྷུང་ཡང་ཁོ་ང་རྒྱལ་གྱི་སྲོག་འཚོས་ཏེ་ཤི་མ་ཐུབ་པར་རལ་གྲི་ལ་བརྟེན་ནས་ཡར་ལངས་དུས་དཔའ་མོས་ཡང་དགྲ་གཟུགས་ཀྱིས་གཡུགས་ཏེ་མགོ་སྐེ་ལིང་སེར་འཕོངས་མགོ་འཕྲི་གང་ལེགས་ཟེར། དེ་ནས་གླིང་གི་དམག་སུ་འཐེན་དགོས་པའི་བརྡ་སོང་བ་དང་མཉམ་དུ་འདན་མ་སེང་སྟག་སྒ་བདེ་གསུམ་གྱིས་དམག་མཇུག་བསྐྱོད་ནས་གླིང་དཀར་ཐོག་ས་ལོག་ཨ་སྟག་ཀླུ་མོས་ཕོ་བདུད་བཙན་གྱི་ཁ་ཤོའི་མགོ་ལ་ལོང་། འདན་མས་ཤི་ཁ་རྒྱུག་འདྲ་གྱི་མགོ་ལ་ལོང་། གཡུ་ལྷ་སྒ་བདེ་སྟག་མོ་ཁེ་ཅིག་གསུམ་གྱིས་སྐྱ་རྡོ་སེ་བ་ཡ་མེད་ཀྱི་མགོ་ལ་ལོང་། སེང་སྟག་གིས་ར་ཙ་དུག་སྡོང་ནག་པོའི་མགོ་ལ་ལོང་། སྟོང་མ་དཔའ་རྟགས་ཀྱི་མགོ་ལ་དེ་དག་གླིང་དཀར་གྱི་ལྷ་སྐུ་མཐོང་བ་གོ་མ་གྱི་སྒོ་ལ་བཞག་པས་སེང་ཆེན་རིན་པོ་ཆེས་ཐུགས་དགྱེས་པའི་སྒོ་ནས་དམག་དཔུང་དེ་ཚོ་ལ་ལྕེ་གཟིག་པགས་པ་དགུ་ཚད་རེ་དང་གསེར་སྲང་ཁ་བརྒྱ་རེའི་པར་བརྡ་གནང་། ཤན་ཚ་གྲོངས་སོང་བའི་རྐྱེན་གྱིས་རྒྱ་གླིང་ཐམས་ཅད་ཐུགས་འགྱོད་ཆེན་པོ་སྐྱེས་ཤིང་སྐུ་རྗེས་སེང་ཆེན་རིན་པོ་ཆེས་ཁོང་དག་ཞིང་དུ་འདྲེན་པའི་ཆོ་ག་གསུངས་པ་དང་འབྲེལ། ཧོར་ཤན་ཚ་འགྲོ་སྟངས་རྫོགས་ལེ་རེད། ད་ཤན་ཚ་སྐུ་ཚབ་འདན་མས་གྱིས་ཞེས་གསུངས། ལེའུ་དྲུག་པ། བླ་རི་སྒང་དུ་ཉི་འབུམ་དང་བདུད་རི་ཀུན་མཁྱེན་རྗེ་ཞལ་འཛོམས། གླིང་གི་མི་ནུབ་རམ་པ་སོགས་བློན་པོ་གསུམ་དང་དམག་མང་བསད། དེ་ནས་སེང་ཆེན་རིན་པོ་ཆེས་ལས་གུ་ནང་དམག་དཔོན་ཆེ་རིང་རྣམས་བོས་ནས་འདི་སྐད་དུ། དོ་དགོང་གནམ་གྱི་གུང་ཐོག་ལ་སྙབ་ཀྱི་སྤྲི་ན་ལ་རིང་དང་རི་འཛི་ཆུང་ན་སྦ་འཛི་དང་སྟོང་དཔོན་ཨ་ནི་རམ་པ་དང་བདུད་རི་ཤན་པ་དམར་པོ་བཞིས་ཁྲི་མ་བཞི་ཡི་གྲབས་བཤམས་ནས་དོ་དགོང་གནམ་གྱི་གུང་ཐོག་ལ་གླིང་དཀར་ཐོག་ལ་རྒྱུག་ཚོད་རེད། སྒར་ནང་ལ་ཤོར་ན་མི་ལེགས་པས་སེ་བུ་ཉི་འབུམ་དར་ཡག་དང་ལྷ་སྲས་དགྲ་ལྷ་རྩེ་རྒྱལ་དང་སེ་རུ་ཀ་ལམ་ཆོས་འགྲུབ་དང་སྦས་སྲས་སྟོབས་ཆེན་ས་རིང་དང་། ཨ་ཁུ་སྟག་རོང་དཔོན་པོ་བཅས་ཁྲི་མ་ལྔ་ཡི་གྲབས་བཤམས་ནས་སྤང་རི་གད་པའི་མ་ཤང་དུ་རུ་ཏྲི་ལ་རུ་སྒང་མགོ་ལ། དོ་དགོང་བཙན་ས་ཟི་ལི་དགོས། སེ་བུ་ཉི་འབུམ་དར་ཡག་དང་བདུད་རི་ཤན་པ་དམར་པོ་གཉིས་སྐྱེ་བ་འདི་ཡི་སྤུན་ཟླ་ཡིན། སྔོན་གྱི་སྨོན་ལམ་བཟང་པོ་ཡིས། དོ་དགོང་ངོ་འཕྲོད་གོ་གདམས་ཡོད། དེ་ལ་ཀུན་གྱིས་གོ་བ་གྱིས་ཞེས་གསུངས་པས་ཉི་འབུམ་དང་དགྲ་ལྷ་སོགས་དམག་དཔོན་རྣམས་ཀྱིས་རྟ་ལ་སྒ་ཆས་སྤྲད། རང་ཤོག་གི་དམག་དཔུང་ཁྲིད་ནས་ས་རུབ་མ་ཐག་བཤགས་ཏེ་རུ་ཏྲི་ལ་རུ་སྡོང་མགོ་རུ་ས་བཟུང་ནས་དམག་སྒར་བརྒྱབ་སྟེ་བསྡད་པར་གདའ། དེ་ནས་མི་ནུབ་སོགས་ཀྱི་རྒྱ་གླང་རྣམས་འདུ་ཚོགས་ཚུགས་ཏེ་ཁོ་ཚོའི་སྙིང་དང་འདྲ་བའི་དམག་དཔོན་གྲ་སྒྲིག་གིས་དེ་ཉིན་གླིང་གི་ལག་འོག་ཏུ་ཤོར་བ་དང་དམག་མི་2000་ཙམ་བྲམ་ཟེ་སོང་བ་དེར་བློ་ཕམ་སེམས་འགྱོད་ཆེན་པོ་ཟེར་ནས་ཁ་ཤ་ཤ་ཐང་འཐེན་ཏེ་གྲོང་སྒོ་རྔ་སྒོ་བརྡུང་དང་ཟེར་བའི་སྐབས་སུ་གཡང་དྲ་བྲག་གི་བྲག་མགོ་ནས་སྙོབ་པ་སྤྲི་ན་ལ་རིང་དེ། ཡ་ཁོ་རེ་ཚོ་ད་སྡུག་ཐག་བཤད་པའི་ཕན་ཐོགས་མེད། མི་སྡེ་ཁོ་ན་ཁྲི་ཁ་བཞག་དོ་དགོང་གནམ་གྱི་གུང་ཐོག་ལ། རི་འཛི་ཆུང་ན་སྦ་འཛི་དང་བདུད་རི་ཤན་པ་དམར་པོ་སྟོང་དཔོན་ཨ་ནི་རམ་པ་ངེད་ཀྱིས་ཁྲི་མ་བཞི་ཁྲིད་ནས་གླིང་དཀར་ཐོག་ལ་འགྲོ་ནས་དགྲ་ལན་དགུ་སྐོར་ཞིག་ལོན་ངེས་ཟེར་དགོས་ཟེར་བས། ཐམས་ཅད་ཀྱིས་དེ་ལྟར་ཟེར་རྒྱུ་ཐག་བཅད། དེ་ནས་སྲུང་འཁོར་འཕགས་ཀྱི་དུས་ཚོད་ལ་མི་ནུབ་ཀྱི་དམག་དཔོན་གྱིས་རང་རང་གི་ལས་དམག་ཁྲིད་ནས་ནམ་གུང་ཙམ་ལ་གླིང་དམག་གི་ས་བཟུང་བའི་རུ་ཏྲི་ལ་རུ་སྡོང་མགོ་ལ་སླེབས་པ་དང་། གློ་བུར་དུ་གླིང་དམག་རྣམས་ཀྱིས་ཀི་ཀི་སོ་སོ་འབྲུག་སྟོང་གྲག་གྲག་རྒྱོབ་རྒྱོབ་སོ་སོ་གནམ་ས་འདར་འདར། མདའ་རྩེ་མདུང་རྩེ་གློག་ཞགས་ཆུང་ཆུང་གྲི་སོ་སོ་སོ་ད་ཅི་ལྡིང་ལྡིང་ཟེར་ནས་དགྲ་དམག་1300་ཙམ་དམར་བསད་བཏང་། དེ་དུས་མི་ནུབ་ཀྱི་དམག་དཔོན་བདུད་རི་ཤན་པ་དམར་པོ་དེ་ཁ་དྲོ་ཁ་ནས་ལངས་ཞེ་དྲོ་གདེང་ནས་འཕྲོག་སྟེ་བཏང་བཀག་པས། འདི་སོགས་ནས་གླིང་གི་དམག་དཔོན་སེ་བུ་ཉི་འབུམ་དར་ཡག་དང་མདའ་སྟོང་དཀྲུག་པ་ཡི་ཐུག་པས་བདུད་རི་ཤན་པ་དམར་པོ་དེ་གི་སེམས་ལ། འདི་ནི་བདག་གི་སྤུན་ཡང་ཉི་འབུམ་དེ་ཡིན་འདུག་སྙམ་ནས་ཤི་གསོན་ཐུག་པ་ལྟ་བུ་དགའ་ཚུལ་སྐྱེས་ཤིང་། མི་སུ་ལྟ་སུ་གཟི་བརྗིད་ཆེ་ལུགས་དེ་ལ་ཞིབ་ཏུ་བལྟས་ནས་ཉི་འབུམ་ཡིན་པ་ཐག་གིས་ཆོད་ནས་ཞལ་རས་འཛུམ་གྱིས་གང་ཞིང་། ང་འདྲ་ང་ངོ་མ་ཤེས་ན་མི་ནུབ་རྨ་བཟའ་རྒྱལ་པོའི་བློན་པོ་ལ་བདུད་རི་ཤན་པ་དམར་པོ་ཟེར། སྐྱེས་ས་སྐྱེས་ཁམས་ཤེས་པས་ན་ཁྲ་མོ་གླིང་གི་ས་ཆ་ནས་གསེར་བཟའ་ལྷ་མོ་ཆོས་སྒྲོན་ལ་བུ་ཆེ་བ་བདུད་རི་ཤན་པ་འཁྲུངས། སྨོན་ལམ་རྒྱུ་རྐྱེན་སྣ་ཚོགས་ཀྱིས་མི་ནུབ་ཡུལ་ལ་འཁྱམས་ནས་སོང་། མཐའ་མ་མི་ནུབ་གླང་ཆེན་གྱུར། དེ་དང་ལྟ་ཞིག་ལེགས་པར་གྱིས། དེ་ནས་མི་སུ་ལྟ་སུ་ཀྱིས་ཕར་བལྟས་ན་ཉི་འབུམ་ཡིན་པ་འདྲ། ཡིན་ན་མ་སོང་དྲང་གཏམ་ཤོད། ཐབས་བཟང་བུ་ལ་སུ་ཙམ་ཆོག་བུ་སྤུན་ནང་ངོ་འཕྲོད་ལས་ཆེ། དེ་མི་ཚེ་ངའི་དགོས་པ་མེད། ང་ཤེས་དགོས་འཕྲོད་ན་ལྡོག་མེད་ཡིན། ད་མི་རྟོག་སོ་སོ་ལོག་ན་དགའ། ས་ར་བོད་ཀྱི་ལོ་རྒྱུས་ཐོག་བུ་སྤུན་ནང་མི་ཡོད་མི་ཉན་ཅེས་ཟེར་བས། གདོང་སེ་བུ་ཉི་འབུམ་དར་ཡག་གི་ཐུགས་དགོངས་ལ། སེང་ཆེན་རྒྱལ་པོའི་བཀའ་ལུང་ལ་དཔག་ན་མི་འདི་རང་གི་སྤུན་ཡ་བདུད་རི་ཤན་པ་ཡིན་ཐག་ཆོད་རེད་སྙམ་ནས་དགའ་བའི་འཛུམ་མདངས་དང་བཅས་མཛོ་རྟ་དཀར་པོ་ཉིན་མོ་བདེ་ལེགས་ཤིག་ས་དུ་བསྣམས་ནས། ང་འདྲ་ང་ངོ་མ་ཤེས་ན་ཁྲ་མོ་གླིང་གི་ས་ཆ་ནས་གེ་སར་རྒྱལ་པོའི་གླང་ཆེན་ལ། སེ་བུ་ཉི་འབུམ་དར་ཡག་ཡིན། དེ་ནས་སོམས་དང་ཤེས་དགོས་ལ། ངའི་ཨ་མ་ཟུང་བྲག་ཆོས་མཚོ་དང་གསེར་བཟའ་ལྷ་མོ་ཆོས་སྒྲོན་གཉིས་མ་གཅིག་ལས་སྐྱེས་པའི་བུ་མོ་བུ། བུ་མོ་བུ་ལས་སྐྱེས་ལུས་པའི་གཅིག་དེ་ཉི་འབུམ་དར་ཡག་རེད། གཅིག་དེ་བདུད་རི་ཤན་པ་རེད། གནའ་མི་བོད་ཀྱི་གཏམ་དཔེ་ལ་ཤིང་རིགས་རྒྱུད་གཅིག་པའི་ས་བོན་དེ་ས་གང་ནས་བཏབ་ཀྱང་འཇུ་རྒྱུ་མེད། རུས་གཅིག་ལས་སྐྱེས་པའི་བུ་སྤུན་དེ་ས་གང་ནས་སོང་ཡང་ནོར་རྒྱུ་མེད། རང་རེ་བུ་སྤུན་གཉིས་པོ་འདི་དེ་སྔ་མ་ཐུག་ལོ་མང་སོང་། དོ་དགོང་གཡུལ་ས་ཐོག་ནས་ཐུག་ཨ་ལི་དེ་འདྲ་དགའ་བ་ལ་ཤི་གསོན་ཐུག་འདྲའི་དགའ་སྤྲོ་ཡོད། སྐུ་རྗེས་ནོར་བུ་དགྲ་འདུལ་ཁོང་སངས་རྒྱས་སྟོང་གི་ཐུགས་སྲས་རེད། དབུ་ནག་བོད་ཀྱི་ལྷ་སྐལ་ཡིན། དེ་ལ་འགྲན་ཡ་བཟང་མི་རུང་། དེ་ཚོ་སྤུན་ཟླ་སྙིང་གཏམ་ཡིན། མ་བརྗེད་གོང་དཀར་སེམས་ལ་སོང་། མང་པོ་བཤད་ན་བར་ཆད་ཡོད། མི་འགྱུར་བཀྲ་ཤིས་ལྷ་དར་འདི། སྤུན་ཟླ་མཇལ་བའི་ལག་རྟགས་འབུལ་གྱིས་ཟེར་ནས་ཁ་བཏགས་ཉིན་མོ་བདེ་ལེགས་དེ་འཕངས་པས། བདུད་རི་ཤན་པའི་མགུལ་དུ་ཐེབས་ནས་ཁོང་དགའ་སྤྲོ་དཔག་མེད་དུ་སྐྱེས་ཤིང་གཉིས་ཀ་ཆིབས་ཐོག་ནས་བབས་ཏེ་གསུང་གླེང་ཞིབ་རྒྱས་མཛད་རྗེས་སོ་སོ་གྱེས་སོང་། དེ་ནས་སྤྲི་ན་ལ་ར་དང་ཆུང་ན་སྦ་འཛི་ཨ་ནི་རམ་པ་གསུམ་གཅིག་ཤུར་གཉིས་ཤུར་ཟེར་ནས་འདྲེས་སོང་བ་དང་། ལྷག་པར་དུ་སྟོང་དཔོན་ཨ་ནི་རམ་པར་སྔོན་ལ་ཐོན་པ་ན་ལྷ་སྲས་དགྲ་ལྷ་རྩེ་རྒྱལ་གྱིས་བཏང་བཀག་སྟེ། རལ་གྲི་ཡ་ཟི་ཀ་འཕྲེང་ཤོབ་ནས་སོང་སྟེ། ཡི་ཧ་ཀོ་རེ། ང་འདྲ་ང་ངོ་མ་ཤེས་ན་ཁྲ་མོ་གླིང་གི་སྙིང་བཅུད་དང་གེ་སར་རྒྱལ་པོའི་ཚ་བོ་ལ། ལྷ་སྲས་དགྲ་ལྷ་རྩེ་རྒྱལ་ཟེར་འབུམ་མ་ཁྲི་ལ་ཕབ་མི་ཡིན། ཁྲི་མ་སྟོང་ལ་རྒྱུ་མི་ཡིན། སྟོང་མ་ཡས་མས་ཟེར་མི་ཡིན། དེ་ནི་མཉམ་དུ་ཁོ་རེ་བསམ། འཇིག་རྟེན་གནའ་མི་གཏམ་དཔེ་ལ་མཚན་མོ་རྒྱུ་བའི་འདྲེ་སྲིན་གཅིག་ས་འོག་རྒྱུ་བའི་ཟ་ལོང་གཉིས། རྐང་ལག་མེད་པའི་འབུ་རྒས་གསུམ། འདི་གསུམ་གཟུགས་ཀྱི་ཐ་མ་ཡིན། དཔའ་འདྲ་གཉིས་གདོང་ལ་མ་བོས་ན། མཚན་རྒྱབ་རྒྱབ་ཟེར་པ་ངོ་རེ་ཚ། མཚན་འདྲེ་ཨུ་དགའ་ཤེས་ས་ཡོད། སྡུག་ཐུག་དེ་འདྲ་ཟེར་ལེ་བས་གླིང་ལ་མགོན་པོ་ཞུས་ན་དགའ། མི་ཚེ་ཚེ་ཐག་གཏོང་བས་ཆོག་ཐུག་ས་དགྲ་ལྷ་རྩེ་རྒྱལ་བཟང་། བསམ་བཟང་རྒྱ་དར་དཀར་པོ་ཡིན། གལ་སྲིད་ཤི་ལ་དགའ་བས་ན། རྒྱ་སྟག་བཞིན་དུ་མཆོང་ལ་ཤོག་སྲུང་མ་རལ་གྲིའི་ཁང་གུས་ཟེར། ཤ་ཁྲག་སྲུང་མའི་ཞབས་དུ་མཆོད། ཁྱོད་འདྲེ་ས་ཀླུ་བདུད་རྡོ་བ་འདྲ། ལས་མེད་འཆི་བདག་གཤིན་རྗེ་ཡིན། གོང་དགའ་ཁྱོད་རང་བསམ་བློ་ཐོངས། བློ་གོ་ན་རྣ་བའི་བུ་རམ་གྱིས། མ་གོ་ལུས་ལ་འབྲེལ་བ་མེད། ཅེས་གསུངས་པ་དང་མཉམ་དུ། སྟོང་དཔོན་ཨ་ནི་རམ་པ་གྱིས་དགྲ་ལྷའི་གླུ་ཚིག་ནང་གི་བརྙས་སྟངས་དེ་ཚོ་སེམས་ལ་བཟོད་ཐབས་བྲལ་ནས། ང་ལྷག་པར་ལངས་ཏེ་རལ་གྲི་སྟུག་པ་ནག་པོ་ཤོབ་ནས་བཏང་སྟེ། ཡ་ཁོ་རེ་མི་ཀ་ཁ་གྲབས་ཀྱིས་ཁྱོད་ཁ་གྲབས་ལུང་པ་མི་ཤོང་ཡོང་། དང་ཅི་འདུག་འདྲ་གཉིས་གཏོང་ན་ཤེས་ཟེར་ནས་གླུ་ལེན་ཞིག་རྒྱབ་རྩིས་ཟེར་བ། ཨ་ཁུ་ཁྲོ་ཐུང་གིས། མི་འདི་ཚོའི་ལག་ཞབས་ལ་ཚུད་ན་མི་ལེགས་པས། དེ་བས་ང་རང་གི་ཞགས་པ་ཞིག་འདེབས་དང་། དགྲ་བོ་བཟང་མ་ཐུབ་ན་ཡང་ལྷ་སྲས་ལ་སྐྱོན་མ་ཟེར་ཐུབ་བསམ་སྟེ་ཞགས་པ་ཅིག་བཏགས་པ་དང་། ཁོས་གླུ་ལེན་ཁོམ་མེད་པར་སྐེ་ལ་ཐུག་པར་ཞགས་པ་ལ་གྲི་ལན་གསུམ་བརྒྱབ་ཀྱང་མ་ཆོད་པར་ཞྭ་ལུ་སྐེ་ལ་བྱང་བཞིན་ཁྲོ་ཐུང་གི་སོ་སོར་མཆོངས་སོང་བ། ཁྲོ་ཐུང་གིས་ཞྭ་སྣེ་གཡུགས་ནས་བྲོས་སོང་བ་དང་མཉམ་དུ་སྲས་དགྲ་ལྷ་རྩེ་རྒྱལ་གྱིས་མཚམས་ལས་མེད་ཡ་ཟི་དཀར་མོ་གཡུགས་པ་དང་མཉམ་དུ་ཨ་ནུ་རམ་པ་མི་རྟ་སྒ་དང་བཅས་པ་བསད་ཤ་བཏང་ནས་བསད། སྤྲིན་ནག་ལ་རལ་དང་ཆུ་ནག་སྦ་འཛིན་གཉིས་ཀྱིས་སྟོང་དཔོན་ཨ་ནུ་དགྲ་ལག་ཏུ་ཤོར་བ་མཐོང་སྟེ་སྲས་དགྲ་ལྷའི་ཐོག་ལ་མཆོངས་སོང་བ། ཨ་ཁུ་ཁྲོ་ཐུང་གིས་སྒྲིབ་ཤིང་མུན་པ་རང་འཁྲིགས་ཏེ་ཁྱེར་ནས་དགྲ་ལྷའི་སྐུ་རྒྱབ་ཏུ་ལོངས་པས་ཁོང་གཉིས་ཀྱིས་ཅི་ཡང་མ་མཐོང་ཞིང་ག་རྒྱུག་འདི་རྒྱུག་མེད་པར་གྱུར་ཏོ། དེ་ནས་མི་ནུབ་ཀྱི་སྟག་ཤར་གཡུ་འབྲུག་ལྷ་དར་དང་ཤ་བ་རི་ནག་སྤུངས་ར་གཉིས་མཆོངས་སོང་བ་ལ། གླིང་གི་སྦས་སྲས་སྟོབས་ཆེ་ས་ར་དེ་རྡོ་ཕ་བོང་འབྲོང་ཡ་ཙམ་གཉིས་བླངས་ཏེ་མི་རྟ་བཞི་པོ་ཆབས་ཅིག་བསད་པ་གདའ། དེ་དུས་བདུད་ཤན་པ་དམར་པོས་མི་ནུབ་ཀྱི་དམག་སུ་འཐེན་ཟེར་དགོས་པའི་བརྡ་བཏང་བས་དམག་མི་སོ་སོ་སོར་གྱེས་སོ། དེ་ནས་གླིང་གི་དམག་དཔུང་རྣམས་སྒ་ཐོག་ལ་སུ་འབྱོར་ཞིང་ལྷ་སྒར་མཐོང་བ་རང་གྲོལ་གྱི་སྒོ་ལ་མི་ནུབ་ཀྱི་བློན་ཆེན་སྟོང་དཔོན་ཨ་ནུ་རམ་པ་གྱི་མགོ་ལ་བཞག། གླིང་ཕྱོགས་ནས་དཔའ་དམག་གང་ཡང་དྲག་ལམ་མ་སོང་བའི་ཚུལ་དང་ཟོང་གོ་སོང་བའི་དམག་དཔོན་བདུད་ཤན་པ་དམར་པོ་གླིང་ཕྱོགས་ལ་བློ་འགུག་ཐུབ་ཚུལ་སོགས་དང་དཔའ་དང་གཏོང་མ་ལོག་ལོག་ཞུས། སེང་ཆེན་རྒྱལ་པོས་ཁོང་རྣམས་ལ་དཔའ་དར་དང་གཟེངས་བསྟོད་གནང་། བྱ་ཁྱུང་མདོག་དབྱངས་ཀྱི་དཔའ་ལ་ལོངས་སྤྱོད་ནས་བསྡད་པར་གདའ།